ཐོག་མ་དེ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོ་ཕྱི་ལོ་2020ཟླ་བ་5པའི་ཚེས་18རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དང་སྟབས་བསྟུན་ང་རང་ཚོའི་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་དྲ་རྒྱའི་བརྒྱུད་བཙན་བྱོལ་དུ་གནས་པའི་བོད་པ་རང་གིས་འཛིན་སྐྱོང་སྤེལ་གསུམ་གནང་བཞིན་པའི་གི་འགྲེམས་སྟོན་ཁག་བདུན་ཅིག་འདུག་སེ་ངོ་སྤྲོད་ཞུ་ཐུབ་པ་བྱུང་ཡོད་རེད། ངོ་སྤྲོད་ཞུས་པ་གཞིར་བཟུང་ལས་རིམ་འདི་ལ་ཐུགས་སྣང་གནང་མཁན་དང་དགའ་མོས་གནང་མཁན་གྱི་མི་མང་དག་ཞིག་བྱུང་ཡོད་རེད། དམིགས་བསལ་གྱིས་བཙན་བྱོལ་ནང་རྟེན་གཞི་བྱས་པའི་འགྲེམས་སྟོན་ཁག་གཉིས་ཀྱིས་ཁོ་རང་ཚོའི་དོ་དམ་པས་ང་ཚོའི་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ལ་འདུག་སེ་ཐད་ཀར་འབྲེལ་བ་ཞུས་བྱས་ནས་ཁོ་རང་ཚོའི་གི་འགྲེམས་སྟོན་འདི་འདུག་སེ་དྲ་རྒྱའི་བརྒྱུད་ངོ་སྤྲོད་ཞུ་ཐུབ་པ་ཡིན་ན་ཐུགས་ཕན་གསོས་ས་རེད་ཞུས་པ་གཞིར་བཟུང་ད་རིང་ང་ཚོ་འགྲེམས་སྟོན་ཁག་གཉིས་ཅིག་འདུག་སེ་དྲ་རྒྱའི་བརྒྱུད་ངོ་སྤྲོད་ཞུས་ཡོད། ད་རིང་གི་ལས་རིམ་འདིའི་ནང་ཧི་མ་ཅལ་མངའ་ཁོངས་ས་གནས་ཤིམ་ལ་དང་སོ་ལན་གྱི་ཉེ་འགྲམ་ཡོད་པའི་ས་གནས་རྡོ་ལན་ཇི་ལ་རྟེན་གཞི་བྱས་པའི་གཡུང་དྲུང་བོན་ཡིག་གི་དཔེ་མཛོད་ཁང་གི་ཐེག་པ་རིམ་དགུའི་འགྲེམས་སྟོན་འདི་འདུག་སེ་ངོ་སྤྲོད་ཞུ་གི་རེད། གཤམ་དུ་ངོ་སྤྲོད་ཞུ་གནང་མཁན་འདི་གཡུང་དྲུང་བོན་ཡིག་གི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་འདུག་སེ་ངོ་སྤྲོད་ཞུ་ཡ་རེད། ལས་རིམ་འདིའི་བརྒྱུད་ངེད་ཀྱིས་གཅིག་རྣམ་པ་ཚོ་ལ་ལེགས་སྐྱེས་གསར་བ་དང་གོ་རྟོགས་གསར་བ་ཞིག་ཡོང་བའི་གི་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་འགྲེམས་སྟོན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་ལ་ཁྲི་གཡུང་དྲུང་ཟེར་གྱི་ཡོད། ད་ལྟ་སྨན་རིའི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་འགན་འཛིན་གྱི་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ང་ཚོ་གི་འགྲེམས་སྟོན་ཁང་དེ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ཁོངས་གཏོགས་རེད། གཡུང་དྲུང་བོན་གྱི་དཔེ་མཛོད་ཁང་དེ་ད་ལྟ་སྨན་རི་དགོན་པ་ལ་ཡོད་རེད། ཨ་ནི་སྨན་རི་དགོན་པ་དེ་ལ་ཨ་ནི་ད་ང་ཚོ་གི་ད་ལྟ་རྒྱ་གར་ལ་ཡོད་ཀྱི་སྨན་རི་དགོན་པ་དེ་ད་གཞིས་ཀྱི་སྨན་རི་དགོན་པ་རེད། ཨ་ནི་གཞིས་ཀྱི་སྨན་རི་དགོན་པ་དེ་ང་ཚོ་གི་མ་དགོན་རེད། ཨ་ནི་ད་ལྟ་གཙང་ཐོབ་རྒྱལ་ལ་ཡོད་རེད། བོད་ནང་གི། ཨ་ནི་ད་ལྟ་གི་རྒྱ་གར་ནང་ལ་ཡོད་ཀྱི་སྨན་རི་དགོན་པ་དེ་ག་རེ་ཟེར་དགོས་ན་ཧི་མ་ཅལ་གྱི་མངའ་ཁོངས་ཨ་ནི་ཤིམ་ལ་དང་སོ་ལན་གྱི་ཉེ་འགྲམ་རྒྱ་གར་གྱི་ད་ལྟ་ས་གནས་རྡོ་ལན་ཇི་ལ་གཞིས་ཆགས་ཡོད་རེད། ཨ་ནི་འདི་ཐོག་མར་ཕྱི་ལོ་1970ཐམ་པ་ལོ་སྨན་རིའི་ཁྲི་འཛིན་སོ་གསུམ་པ་རིན་པོ་ཆེ་གིས་ཕྱག་བཏབ་གནང་བ་ཅིག་རེད། དགོན་པ་དེ་དུས་སུ་རེད། ཨ་ནི་ང་ཚོ་གི་ད་ལྟ་དཔེ་མཛོད་ཁང་དེ་ཐོག་མར་ཕྱི་ལོ་1973ལོ་ཨ་ནི་སྨན་རིའི་ཁྲི་འཛིན་སོ་གསུམ་པ་མཆོག་གིས་ཨ་ནི་ཐོག་མར་བཞེངས་སྐྲུན་མཛད་པ་དཔེ་མཛོད་ཆུང་ཆུང་ཅིག་ཡོད་རེད། ཨ་ནི་དེ་ཕྱིས་སུ་ཕྱི་ལོ་2003གི་ལོ་ཨ་ནི་དཔེ་མཛོད་ཁང་ད་ལྟ་གི་དཔེ་མཛོད་ཁང་དེ་ཨ་ནི་གསར་སྐྲུན་གནང་བ་རེད། ཨ་ནི་འདི་ཕྱི་ལོ་2007གི་ལོ་ཨ་ནི་ཕྱི་ནང་གི་རྟེན་དང་བརྟེན་པ་ཐམས་ཅད་ཚང་མ་ཡོངས་སུ་གྲུབ་ནས་ཨ་ནི་2007གི་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྒོ་འབྱེད་གནང་བ་དང་ཨ་ནི་རབ་གནས་མཛད་པ་ཡི་བཀའ་དྲིན་བསྐྱངས་གནང་བ་རེད། དེ་ཟེར་སྤྱིར་བཏང་ང་ཚོ་དཔེ་མཛོད་ཁང་སྤྱིའི་ཆ་ནས་ངོ་སྤྲོད་ཅིག་ཞུས་པ་ཡིན་ན་ང་ཚོ་དཔེ་མཛོད་ཁང་འདི་ལ་ཨ་ནི་ཐོག་བརྩེགས་བཞི་ཐམ་པ་ཡོད་རེད། ཨ་ནི་ཐོག་བརྩེགས་དང་པོ་ནང་ལ་ང་ཚོ་དཔེ་མཛོད་ཀྱི་སྤྱིའི་ལས་ཁུངས་དང་ཨ་ནི་ང་ཚོ་དཔེ་མཛོད་ཁང་གི་ད་ལྟ་དྲ་རྒྱ་ཁང་ཨ་ནི་ཉམས་ཞིབ་སྡེ་ཚན་པར་སྐྲུན་སྡེ་ཚན་གློག་བརྙན་བརྒྱུད་འཕྲིན་ལས་ཁུངས་འོ་ད་དུས་སུ་ང་ཚོ་གི་མཛོད་ཁང་འོ་དེ་འདྲའི་གི་ད་ལས་ཁུངས་ཁག་དང་དེ་མང་པོ་ཞིག་ཐོག་བརྩེགས་དང་པོ་ལ་ཡོད་རེད། ཨ་ནི་ཐོག་བརྩེགས་གཉིས་པ་ནང་ལ་ང་ཚོ་གི་ད་ལྟ་གཡོན་ཕྱོགས་ལ་ང་ཚོ་གི་ད་ས་དགེ་བཀའ་རྙིང་ཚང་མ་གི་ཕྱག་དཔེ་བཀའ་འགྱུར་བསྟན་འགྱུར་དེ་ཚང་མ་དེ་བཞུགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་གཡས་ཕྱོགས་ལ་ང་ཚོ་གི་ད་ལྟ་བོད་ཡིག་གཙོས་པའི་ཨ་ནི་དབྱིན་ཇི་དང་ཧིན་དི་ལ་སོགས་པའི་ཨ་ནི་དེང་རབས་ཀྱི་དཔེ་དེབ་སྣ་ཚོགས་འོ་དེ་ཚོ་བཞུགས་བསྡད་ཡོད་རེད། ཨ་ནི་སུམ་ཐོག་ནང་ལ་ང་ཚོ་གི་ད་ལྟ་གཡོན་ཕྱོགས་ལ་ང་ཚོ་གི་དཔེ་མཛོད་ཀྱི་ཚོགས་ཁང་ད་ཚོགས་འདུ་སྣ་མང་ག་རེ་ཡིན་ན་ཚོགས་འདུ་ཚོགས་ས་གི་ཚོགས་ཁང་དེ་ཆགས་བསྡད་ཡོད་རེད། ཨ་ནི་གཡས་ཕྱོགས་ལ་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་དེ་རེད། ཨ་ནི་བཞི་ཐོག་གི་ནང་ལ་ང་ཚོ་གི་ད་སྒོམ་སྒྲུབ་ཀྱི་ལྷ་ཁང་ཨ་ནི་སྒོམ་རྒྱབ་ས་ཉམས་ལེན་བྱེད་ས་ཨ་ནི་འཕྲུལ་འཁོར་རྩེ་ས་འོ་དེ་འདྲའི་གི་ལྷ་ཁང་དེ་ཆགས་བསྡད་ཡོད་རེད། ད་ང་ཚོ་གི་སུམ་ཐོག་ནང་ལ་ད་ལྟ་གཡས་ཕྱོགས་ལ་ཡོད་རྒྱུ་གི་འགྲེམས་སྟོན་ཁང་དེ་དེ་རིང་ངོ་སྤྲོད་ཞུ་དགོས་ཡ་དེ་དེ་རེད། རྩ་བའི་དོན་དག་དེ། ང་ཚོ་འགྲེམས་སྟོན་ཁང་གི་མིང་ལ་ང་ཚོ་ད་ལྟ་ཐེག་པ་རིམ་དགུའི་འགྲེམས་སྟོན་ཁང་ཟེར་ཡ་དེ་བཏགས་གནང་ཡོད་རེད། སྨན་རིའི་ཁྲི་འཛིན་སོ་གསུམ་པ་རིན་པོ་ཆེ་གིས་བཏགས་རེད། ཨ་ནི་འགྲེམས་སྟོན་ཁང་དེ་ད་སྤྱིར་བཏང་གི་འགྲེམས་སྟོན་བྱས་མང་པོ་ཡོད་རེད་དེ་གཙོ་བོ་དེ་ཐེག་པ་རིམ་པ་དགུའི་འགྲེམས་སྟོན་ འོ་དེ་བྱེད་དགོས་ཡོད་དུས་ང་ལ་ཨ་ནི་ཐེག་པ་རིམ་པའི་འགྲེམས་སྟོན་ཁང་ལབ་ནས་ཞུས་ཡོད་རེད། ཨ་ནི་ཐེག་པ་རིམ་དགུ་བྱེད་དགོས་རྒྱུ་མཚན་གང་རེད་ཟེར་ན། ཨ་ནི་སྟོན་པ་གཤེན་རབ་ཀྱིས་བཀའ་འཁོར་ཐོག་མཐའ་བར་གསུམ་བསྐོར་བ་རེད། བཀའ་དང་པོ་ཐེག་པ་རིམ་དགུ། བར་པ་སྒོ་བཞི་མཛོད་ལྔ། ཐ་མ་ཕྱི་ནང་གསང་གསུམ། འོ་དེ་འདྲའི་བསྐོར་བ་རེད། ཨ་ནི་དེའི་ནང་གི་བཀའ་དང་པོ་ཐེག་པ་རིམ་དགུ་གི་འགྲེམས་སྟོན་ཁང་དེ་རེད། ཨ་ནི་ཐེག་པ་རིམ་དགུ་དེ་ལ་ཡང་ཞང་ཞུང་གི་ལུགས་ཀྱི་ཐེག་པ་རིམ་པ་དགུ། ཨ་ནི་བོད་ཀྱི་ཐེག་པ་རིམ་པ་དགུ། ཡེ་ཞིབ་མོ་རྒྱ་གར་ལུགས་ཀྱི་ཐེག་པ་རིམ་པ་དགུ་ཟེར་ནས་ཨ་ནི་དགུ་ཚན་རྣམ་པ་གསུམ་ཡོད་རེད། ཨ་ནི་དེ་ཡང་གསུམ་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། དེ་ཡང་ལྟ་བའི་ཆ་ནས་ཐེག་པ་རིམ་པ་དགུ། ཨ་ནི་སྤྱོད་པའི་ཆ་ནས་ཐེག་པ་རིམ་པ་དགུ། སྒོམ་པའི་ཆ་ནས་ཐེག་པ་རིམ་པ་དགུ་ལབ་ནས་འོ་དེ་འདྲའི་གསུངས་ཡོད་རེད། དེའི་ནང་གི་ད་ལྟ་ཐེག་པ་རིམ་པ་དགུ་དེ་བོད་ཀྱི་ཐེག་པ་རིམ་པ་དགུ། ཨ་ནི་སྤྱོད་པའི་ཆ་ནས་ཐེག་པ་རིམ་པ་དགུ་དེའི་ཨ་ནི་འགྲེམས་སྟོན་དང་དེའི་གི་ད་མཚོན་དོན་དང་རྫས་དང་འོ་དེ་ཚོ་འགྲེམས་སྟོན་བྱས་ཡོད་རེད། ཐེག་པ་རིམ་པ་དགུ་དེ་ལ་ཡང་སྡེ་ཚན་ག་ན་རྒྱུའི་ཐེག་པ་བཞི། འབྲས་བུའི་ཐེག་པ་ལྔ་ལབ་ནས་སོ་སོ་བྱས་ཡོད་རེད། རྒྱུའི་ཐེག་པ་བཞི་དེ་ལ་ཨ་ནི་རྒྱུའི་ཐེག་པ་བཞི་དེ་ད་སྤྱིར་བཏང་གི་འཇིག་རྟེན་ལུགས་ཀྱི་ཐེག་པ་རེད། ཨ་ནི་ཕྱི་མ་ལྔ་དེ་ད་མྱང་འདས་གི་ཐེག་པ་འདྲ་བོ་རེད། ཨ་ནི་རྒྱུའི་ཐེག་པ་བཞི་དེ་ལ་ད་ནི་ཤེར་ཕྱིན་ཐེག་པ། སྣང་ཕྱིན་ཐེག་པ། ཁྲིད་ཕྱིན་ཐེག་པ། སྲིད་ཕྱིན་ཐེག་པ་དེ་རེད། ཨ་ནི་རྒྱུའི་ཐེག་པ་བཞིའི་ནང་གི་ཤེར་ཕྱིན་ཐེག་པ་དེ་ལ་ད་མོ་དང་རྩིས་དང་དཔྱད་དེ་ཚོ་ཡོད་རེད། ད་འདི་ནང་ལ་ག་རེ་ཟེར་ནས་མོ་གི་སྐོར་ལ་ཞང་ཞུང་གི་ཇུ་ཐིག་གི་དཔེ་ཆ་རྙིང་པ་ཡོད་རེད། ཨ་ནི་དེའི་མཚོན་པའི་ཁོ་རང་གི་ད་ལྟ་འདི་མོ་གི་མོ་རྩིས། ཨ་ནི་མོ་གི་ཐིག་པ། འོ་ཐིག་པ་འདི་ཡིན་ན་ཡང་ཅིག་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁོ་རང་མང་པོ་ཡོད་རེད། ཨ་ནི་གཡག་མང་པོ་གི་གཡག་100་དང་ཨ་ནི་ལུག་100་དེ་འདྲའི་གི་སྐུད་པ་གིས་ཁ་རྒྱུ་དེ་འདྲ་ཡིན་ཟེར་གོ་རེད། ཨ་ནི་འདི་ལ་མོ་རྩིས་ཡང་སྣ་ཚོགས་ཡོད་རེད། མ་འདྲ་བ་མང་པོ་ཡོད་རེད། འོ་དེའི་ནང་གི་ད་མོ་གི་གཙོ་བོ་མོ་ཆེན་དེ་ཞང་ཞུང་ཇུ་ཐིག་རེད། དེ་གི་འགྲེམས་སྟོན་དེ་བྱས་ཡོད་རེད། ཨ་ནི་དེ་ནང་བཞིན་གཉིས་པ་དེ་རྩིས་ཡོད་རེད། རྩིས་ལ་ཡང་རྩིས་ཀྱི་བསྐལ་པ་དགུ་སྐོར། འོ་རྩིས་ཀྱི་སྐོར་རྩིས་བསྡུས་དང་རྩིས་ཀྱི་རྩིས་ཐང་དང་འོ་དེ་ལ་སོགས་པ་དེ་འགྲེམས་སྤེལ་བྱས་ཡོད་རེད། ཨ་ནི་གསུམ་པ་དེ་ནི་དཔྱད་རེད། དཔྱད་ཟེར་དེ་སྨན། ད་སྨན་གྱི་སྐོར་ལ་སྨན་གྱི་རྩ་བ་དེ་འབུམ་བཞི། འབུམ་བཞི་གི་དཔེ་ཆ། ཨ་ནི་སྨན་གྱི་ནང་ནས་ཨ་ནི་སྨན་དེ་ལ་ད་ཅིག་སྨན་གྱི་རྩ་བའི་ཆ་ནས་ཨ་ནི་བཟང་དྲུག་ལ་སོགས་པ་དང་ཨ་ནི་འབྲུ་སྨན་དང་ཨ་ནི་རྩྭ་སྨན་དང་ཨ་ནི་དེ་མང་པོ་འགྲེམས་སྟོན་བྱས་ཡོད་རེད། ཨ་ནི་ཐེག་པ་གཉིས་པ་དེ་སྣང་ཕྱིན་ཐེག་པ་རེད། སྣང་ཕྱིན་ཐེག་པ་ལ་ཡང་ག་རེ་ཟེར་དགོས་རེད། ད་གཏོ་ཡོད་རེད། གཏོ་གཙོ་བོ་དེ་གཏོ་རེད། གཏོ་དང་མདོས་ཟེར་ཡ་དེ་རེད། དེ་གཏོ་དེ་ལ་ཕྱི་མདོས། ནང་མདོས། གསང་མདོས། ཨ་ནི་ཆེ་ཤོས་དེ་མཁའ་ཀློང་གསང་བའི་མདོས་ཆེན་ཟེར་ཡ་དེ་རེད། ཨ་ནི་དེ་ལ་དེ་དེ་གི་འགྲེམས་སྟོན་ཆ་ཚང་ཅིག་ཡོད་རེད། གསུམ་པ་དེ་ཁྲིད་ཕྱིན་ཐེག་པ་རེད། ཁྲིད་ཕྱིན་ཐེག་པ་དེ་ལ་ད་རྫུ་འཕྲུལ་13་གྱི་གཞུང་དེ་ཡོད་རེད། རྫུ་འཕྲུལ་13་གྱི་གཞུང་ད་གཙོ་བོ་མཐུ་གི་སྐོར། འོ་དེའི་རིགས་དེ་འགྲེམས་སྟོན་བྱས་ཡོད་རེད། དེའི་གི་མཚོན་དོན་ལ་སོགས་པ་དེའི་གི་རྫས་ལ་སོགས་པ་དེ་བྱས་ཡོད་རེད། ཨ་ནི་ཐེག་པ་བཞི་པ་དེ་སྲིད་ཕྱིན་ཐེག་པ། སྲིད་ཕྱིན་ཐེག་པ་དེ་འདུལ་ཐབས་360། ད་འདུལ་དང་མདོས་དང་འོ་དེའི་གི་ཕྱག་ཆ་དང་དེའི་གི་རྫས་ལ་སོགས་པ་དེ་འགྲེམས་སྟོན་བྱས་ཡོད་རེད། ཨ་ནི་ཐེག་པ་ལྔ་པ་དེ་དགེ་བསྙེན་གྱི་ཐེག་པ་རེད། དགེ་བསྙེན་གྱི་ཐེག་པ་རེད། ཨ་ནི་ཐེག་པ་དྲུག་པ་དེ་དྲང་སྲོང་གི་ཐེག་པ་རེད། དེ་གཉིས་ཀ་མདོ་ཡི་ཐེག་པ་རེད། མདོ་གི་ལུགས་ལ་ད་དགེ་བསྙེན་གྱི་ལུགས་ལ་ཨ་ནི་དགེ་བསྙེན་གཏན་ཁྲིམས་སྣ་ལྔ་སྐོར་ལ་མཁོ་བའི་ཆོས་ཡང་སྣ་ཚོགས་ག་རེ་དགོས་པ་དེ་ཚང་མ་འདི་ལ་འགྲེམས་སྟོན་བྱས་ཡོད་ཀྱང་འདི་རེད། ཨ་ནི་དེའི་ག་རེ་ཟེར་ན་དྲང་སྲོང་ཐེག་པ་དེ་ལ་ད་འདུལ་བ་རེད། འདུལ་བའི་ན་བཟའ་གོས་དྲུག་ཨ་ནི་བད་ཕྱི་ལ་སོགས་པའི་དང་ཨ་ནི་ཁོ་རང་ལ་མཁོ་བའི་རྫས་ན་བཟའ་གོས་དྲུག་ལ་སོགས་པ་དེ་ཚང་མ་འདི་ལ་འགྲེམས་སྟོན་བྱས་ཡོད་འདི་རེད། ཨ་ནི་དེའི་གི་ཐེག་པ་བདུན་པ་དེ་ཨ་དཀར་གྱི་ཐེག་པ་རེད། ཨ་ནི་ཐེག་པ་བརྒྱད་པ་དེ་ཡེ་ཤེས་ཀྱི་ཐེག་པ་རེད། དེ་གཉིས་སྔགས་ཀྱི་ཐེག་པ་རེད། སྔགས་ཀྱི་ལུགས་ལ་སྔགས་ལ་ད་སྔགས་རྒྱུད་སྡེ་བཞི་ཡོད་རེད། སྔགས་ཀྱི་རྒྱུད་སྡེ་བཞི་གི་ནང་ནས་ཨ་ནི་རྒྱུད་སྡེ་ཕྱི་མ་དང་ནང་མ་ཟེར་ཡ་དེ་ཡོད་རེད། ཨ་དཀར་གྱི་ཐེག་པ་སྔགས་ཀྱི་ཐེག་པ་རེད། སྔགས་ཕྱི་རྒྱུད་རེད། སྔགས་ཕྱི་རྒྱུད་ལ་ཕྱི་རྒྱུད་ཕྱི་མ་དང་ཕྱི་རྒྱུད་ནང་མ་གཉིས་ཡོད་རེད། ཕྱི་རྒྱུད་ཕྱི་མ་དེ་བྱ་བ་གཙང་སྤྱོད་ཡོན་གྱི་ཐེག་པ་རེད། ཕྱི་རྒྱུད་ནང་མ་དེ་རྣམ་པ་ཀུན་ལྡན་མངོན་ཤེས་ཀྱི་ཐེག་པ་རེད། འོ་དེ་ཡོད་རེད། ཨ་ནི་ནང་རྒྱུད་ནང་མ་པ་དེ་ཡེ་ཤེས་ཀྱི་ཐེག་པ་དེ་ལ་ཡང་ངེས་ཀྱི་ཐུགས་རྗེ་རོལ་བའི་ཐེག་པ་དང་ཤིན་ཏུ་དོན་ལྡན་ཀུན་རྫོབ་ཀྱི་ཐེག་པ་ཟེར་ཡ་དེ་འདྲའི་གཉིས་ཡོད་རེད། འོ་ད་དེ་གི་ལུགས་ལ་སྔགས་ཀྱི་ལུགས་ལ་ཡང་སྔགས་ཕྱི་རྒྱུད་ཀྱི་ལུགས་ལ་ད་ཅིག་ག་རེ་ཡོད་རེད་ཟེར་ན་ཁོ་གི་རྫས་ད་དཔེར་ན་གཅོད་ཅིག་འདུལ་བ་ཡིན་ན་ཡང་ཅིག་རྐང་མདུང་དང་ཏ་མ་རི་དང་ཨ་ནི་སིལ་སྙན་དང་འོ་དེ་ལ་སོགས་པ་དེ་གི་འགྲེམས་སྟོན་བྱས་ཡོད་རེད། སྔགས་ཀྱི་ལུགས་ལ་ཡང་སྔགས་ཆས་ཟེར། སྔགས་ཆས་ལ་སྔགས་ཞྭ་མོ་ཡིན་ན་ཡང་ཞྭ་མོ་དཀར་མོ་རྩེ་བརྒྱད་ཟེར་ཡ་དེ་ཡང་ཞྭ་མོ་མ་འདྲ་བ། ཨ་ནི་གོས་ཡིན་ན་གོས་དཀར་པོ་གོན་ཡ་སྔགས་ཀྱི་ལུགས་ལ་སྔགས་པ་གི་ལུགས་ལ་འོ་དེ་འདྲའི་དེ་དང་ཨ་ནི་འོ་དེའི་རིགས་དེ་འགྲེམས་སྟོན་བྱས་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་དཀྱིལ་འཁོར་ཡང་དཀྱིལ་འཁོར་སྔགས་ཀྱི་ལུགས་ལ་སྤྱིར་བཏང་གི་མདོ་དང་སྔགས་ཚང་མ་ལ་དཀྱིལ་འཁོར་ཡོད་རེད། འདི་ལ་ཡོད་རྒྱུ་དེ་ཨ་ནི་དཀྱིལ་འཁོར་སྔགས་ཀྱི་ལུགས་ཀྱི་དཀྱིལ་འཁོར་ཁྲོ་བོའི་དཀྱིལ་འཁོར་དེ་རེད། ཨ་ནི་སྤྱིར་བཏང་གི་སྔགས་ཀྱི་ལུགས་ལ་སྔགས་ཀྱི་རྒྱུད་སྡེ་མང་པོ་ཡོད་རེད། དེའི་ནང་ནས་ཡི་དམ་ཡིན་ནའང་ཡི་དམ་སྲས་འཁོར་མཆོག་ལྔ། སྐུ་གབ་སྲས་ངན་པ། གསུང་ལྷ་དགུ་ཐོགས་པ། ཐུགས་གསུམ་མཆོག་མཁའ་འགྱིང་། ཡི་དམ་དབལ་ཕྱུག་གེ་ཁོད། འཕྲིན་ལས་འབྲུག་སྲས་མཁྱེན་པ། ཕུར་པ་འབྲུག་སྲས་མཁྱེན་པ། འོ་ལ་སོགས་པ་དང་། ཨ་ནི་དཔལ་སྟག་ལྷ་མེ་འབར་ལ་སོགས་པའི་སྐུ་བརྙན་ལ་སོགས་པ་དེ་འགྲེམས་སྟོན་བྱས་ཡོད་པ་དེ་རེད། ཐིགས་པ་དགུ་པ་དེ་ཡང་སྲིད་བླ་མེད་ཀྱི་ཐིགས་པ་ལ་ད་རྫོགས་པ་ཆེན་པོ་རེད། རྫོགས་པ་ཆེན་པོ་ལུགས་ལ་དམིགས་བསལ་གྱི་རྫས་དང་མཚོན་དོན་དེ་དམིགས་བསལ་གྱི་གི་བསྟན་སྟངས་ཡོད་མ་རེད། དེ་ད་ཁོང་དཔེ་ཆ་འདི་ལ་འགྲེམས་སྟོན་བྱས་ཡོད་རེད། དཔེ་ཆ་རྙིང་པ་དེ་རེད་ཡོད་རེད། རྫོགས་པ་ཆེན་པོ་ལུགས་ལའང་རྫོགས་པ་ཆེན་པོ་གི་རྫོགས་ཆེན་གྱི་གཞུང་བཞི་ལ་སོགས་པ་འོ་དེ་འགྲེམས་སྟོན་བྱས་ཡོད་རེད། འོ་དུ་ཟེར་རེད། ད་དེ་མ་ཡིན་པའི་ད་ལྟ་ཐིགས་པ་རིམ་པ་དགུ་གི་ངོ་སྤྲོད་དེ་དེ་འདྲའི་ཅིག་རེད། འགྲེམས་སྟོན་དེ་མ་ཡིན་པའི་ད་ལྟ་ཞང་ཞུང་གི་ད་སྨར་ཡིག་ཡོད་རེད། ཞང་ཞུང་གི་སྤྱིར་བཏང་གི་ཡི་གེ་མང་པོ་ཡོད་རེད། སྨར་ཡིག་ལ་སོགས་པ་དེ་མང་པོ་འགྲེམས་སྟོན་བྱས་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་འདི་ལ་ཡང་ད་ལྟ་བོད་ནང་གི་དགོན་སྡེ་ཁག་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁག་གི་དགོན་སྡེ་ཁག་མང་པོ་གི་པར་དུ་སི་པར་རྙིང་པ་པར་གསར་པ་འོ་དེ་སི་མང་པོ་ཡང་འགྲེམས་སྟོན་བྱས་ཡོད་རེད། འོ་དེ་སི་རེད། ད་དེ་ལ་ཡང་ཅིག་ང་ཚོ་འདི་ལ་ནམ་མཁའ་དང་ད་ལྟ་ཐིགས་པ་རིམ་པ་དགུ་གི་ནང་འདི་གི་